མཐོང་གི་རེད་ཟེར་ཡ་དེ་སྤྱན་རས་གཟིགས་ཡིད་ལ་དྲན་ནས་གསོལ་བ་བཏབ་ན་ཞལ་མངོན་སུམ་མཐོང་གི་རེད་ཟེར་བ་མ་གཏོགས། ཡང་ང་ཚོ་དེང་སང་མ་ཎི་འདོན་ཡ་དེ་ཨིན་ཇིའི་སྐད་དུ་མ་སོང་ན་ཊའིམ་པཱས་བྱས་ཀྱི་ཡོད་རེད་བ། འོ་དེ་རེད་མི་འདུག་འོ་དེ་འདྲ་ཡིན་དུས་ད་སྤྱན་རས་གཟིགས་ཡིད་ལ་དྲན། ད་ལྟ་སྤྱིར་བཏང་གུ་རུ་ཁོ་རང་ལུང་བསྟན་ནང་ལོགས་ལ་ཡ། དེ་ནས་ཉིན་མོ་བྱུང་དུས་ཐུགས་རྗེ་ཆེན་པོ་བསྒོམ། སེམས་ཅན་དོན་དུ་སྙིང་པོ་མ་ཎི་དྲོངས། ཕ་མ་རིགས་དྲུག་དྲིན་ལན་ཆེད་དུ་འོང་། མཚན་མོ་བྱུང་དུས་པད་འབྱུང་ང་ཉིད་བསྒོམ། རང་གི་དོན་དུ་བཛྲ་གུ་རུ་དྲོངས། སྙིགས་མའི་སེམས་ཅན་ཐམས་ཅད་ང་ཡིས་སྐྱོབ། དུས་གསུམ་རྒྱུན་ཆད་མེད་པར་ང་ཡིས་གཟིགས་ཟེར་གསུངས་འདུག་བ། དེ་འདྲ་ཡིན་དུས་ད་ལྟ་འདིའི་ནང་ལོགས་ལ་ད་སྤྱན་རས་གཟིགས་ཡི་གེ་དྲུག་པ་དེ་ད་ལྟ་ང་རང་ཚོ་ཚང་མས་ཀྱི་ད་བཙུན་པ་བཙུན་མ་ཟེར་ཡ་མི་འདུག་འཇིག་རྟེན་ཕལ་པ་ཟེར་ཡ་མི་འདུག་ཚང་མས་ཀྱི་འདོན་གྱི་ཡོད་རེད། ཆུང་ཆུང་དེ་ཚོ་རེད་ཡིན་ན་ནི་བསླབ་མ་དགོས་པ་ངང་ངམ་ཤུགས་ཤུགས་ཀྱིས་ཁོ་བག་ཆགས་བཟང་པོ་ཅིག་འཕགས་པ་ཐུགས་རྗེ་ཆེན་པོ་སྤྱན་རས་གཟིགས་ཀྱི་གདུལ་ཞིང་དུ་གྱུར་པའི་གི་ལས་དང་སྐལ་པ་ཡོད་བསྡད་པ་ཅིག་ཁོ་རང་བཞིན་དུས་བབ་ཀྱི་རྟེན་འབྲེལ་འཛོམས་བསྡད་པ་ཅིག་ཡོད་རེད། ད་དེ་འདྲ་ཡིན་དུས་འདི་ནང་ལ་ལན་གཅིག་མ་ཡིན་པ་ཡང་ནས་ཡང་དུ་ཅིག་སྐྱེ་བ་ཕྱི་མ་ལ་མི་ལུས་ཐོབ་ཀྱི་རེད། དེ་ནི་འཕགས་པ་སྤྱན་རས་གཟིགས་ཀྱི་ཞལ་མངོན་སུམ་དུ་མཐོང་། སྐྱེ་བ་ནས་སྐྱེ་བ་ཚེ་རབས་ནས་ཚེ་རབས་ཐམས་ཅད་དུ་སྡིག་དང་སྡུག་བསྔལ་མྱོང་བ་ད་ལྟ་ཞོག་སྟེ་སྡིག་དང་སྡུག་བསྔལ་སྒྲ་ཙམ་ཡང་གྲགས་མི་གྲགས་པ། དེ་ནས་ཅིག་ཕུན་སུམ་ཚོགས་པའི་གི་ད་གནས་བཟང་པོ་དེ་འདྲ་ཅིག་ལ་སྐྱེ་གི་རེད་ཟེར་ནས་ཡང་ནས་ཡང་དུ་གསུང་གི་ཡོད་རེད། ད་དེ་ཡིན་དུས་ཡི་གེ་འབྲུ་དྲུག་པ་དེ་གི་ཕན་ཡོན་དེ་སྤྱིར་བཏང་འཕགས་པ་དོན་ཡོད་ཞགས་པའི་རྒྱུད་ལ་སོགས་པ་ན་མང་པོ་གསུངས། དེ་ཡིན་དུས་ཅིག་གི་ཐམས་ཅད་ཀྱི་གུ་རུ་རིན་པོ་ཆེ་དང་འཕགས་པ་སྤྱན་རས་གཟིགས་རྣམ་གཉིས་གཉིས་སུ་མེད་པའི་ཐོག་ནས་ཉིན་མོ་ཐུགས་རྗེ་ཆེན་པོ་བསྒོམ། སྤྱན་རས་གཟིགས་བསྒོམ། མ་ཎི་འདོན། ཨ་ནི་མཚན་མོ་བྱུང་དུས་བཛྲ་གུ་རུ་བགྲང་། འོ་ཐུགས་སྲས་ཤིག་ཡིན་ན་དེ་ང་ཚོ་ནད་མེད་པ་ཚེ་རིང་བ། ད་ང་རང་ཚོ་ཚང་མ་གི་ལྷག་པར་དུ་འཇིག་རྟེན་པ་ཐམས་ཅད་ཀྱི་རེ་བ་ལ་ད་ལུས་ལ་ན་ཚ་མེད་པར་ཤོག་སེམས་ལ་